མ་མཇལ་ཡུན་རིང་། ད་དེ་རིང་ཡིན་ན་ཡང་ག་འདྲ་སོང་རེད། ལས་ཀ་དེ་རྒྱ་གང་གོ་ལ་ཕར་རྒྱབ་ལ་བསྐྱུར་བྱས་ལས་ཚེ་ཅིག་ངལ་གསོ་རྒྱབ། དེ་ངལ་གསོ་གི་དུས་ཚོད་དེ་ན་ཁྱེད་རང་ཚོ་ད་ལས་ཚེ་ཅི་འགྲོ་མི་འགྲོ་ར་ཅིག་བཤད། དེ་འདྲ་སེ་བསྡད་གི་ཡིན། བཤད་མི་ཤོད། ལས་ཀ་ཟེར་དེ་ག་ཚོད་བྱས་ན་དེ་ཚོད་བྱས་ཡ་འདུག་ད་ད་དུང་ང་རའི་སོ་རེ་ན་ད་ག་འདྲ་སོང་རེད། ཕྱི་ཟེར་ན་འདྲ་ནང་ཟེར་ན་འདྲ་གང་ག་ལོ་བྱེད་མཁན་ང་རའི་རེ་བ་མི་གཅིག་ལག་གཅིག་སོང་ཙང་ཨ་ནི་ལས་ཀ་ཚར་ཡ་ཁོ་ར་མི་འདུག་ཞོགས་ཀས་ཆུ་ཚོད་6པའི་སྒང་ལངས་གི་ཡོད། དགོང་དག་ཆུ་ཚོད་12མི་ཤི་ཉལ་ཐུབ་གི་མི་འདུག་ད་དུང་ལས་བརྙན་ཐུང་དེ་ནི་ག་འདྲ་སོང་རེད། བདུན་ཕྲག་གཅིག་ལ་ཐེངས་མ་གཅིག་ས་གཉིས་ས་མི་ཤི་བཏང་ཐུབ་གི་མི་འདུག་ད་ཁ་ཤས་ཅིག་གི་ཐོག་ལ་འབྲེལ་བ་བྱས་ཡོང་རྗེས། ཨང་མོ་ད་ཤ་ག་རེ་བྱེད་ཀྱི་ཡོད། བརྙན་ཐུང་བཅས་བཏང་ཡ་མི་འདུག་ག་རེ་བྱས་སོང་ཟེར་གི། ང་ད་ད་ཤ་ག་འདྲ་སོང་རེད། སྤུ་གུ་དེ་གཉིས་ལྟ་སྐྱོང་བྱེད་ཀྱི་བྱེད་ཀྱི་ཁ་ལག་སྐྱེལ་ག་དེ་འགྲོ་གི་ཡོད། དེ་ནས་ཕྱི་ལ་ལས་ཀ་བྱེད་ནས་ཡོང་གི་མ་རེད། ད་དུང་ནང་དེ་ག་འདྲ་སོང་རེད། ཁ་ལག་བཟོ་ཡ། དུག་ལོག་བཀྲུ་ཡ། གཙང་སྦྲ་བྱེད་ཡ། དེ་འདྲའི་ཆོག་ཐུ་ཅིག་ཡོད་རེད་བ། ད་དེ་འདྲའི་ནང་སྒོ་ཡིན་ཅེས་བསྡད་བཞག་ཡོད། ད་ཨ་འདྲ་བསམ་གི་རེད་བ། ཨ་མོ་ཁ་ལག་སྐྱེལ་ག་བྱེད་དུས་ཡོང་འབབ་ག་འདྲ་ཡོད་ན་བསམ་གི་རེད་བ། ད་ད་ཤ་གཟའ་མཇུག་ལ་གཟའ་སྤེན་པའི་ཉི་མ་དེ་150ཡོད་རེད། གཟའ་ཉི་མའི་ཉི་མ་དེ་155དེ་འདྲས་འདུག་ཡིན་ནའི་རེད། ད་ལས་ཀའི་ནང་ལ་ག་འདྲ་སོང་རེད། ཡང་ཙམ་ཅིག་མི་ལ་ག་འདྲ་སོང་རེད། ཁ་ལག་སྐྱེལ་མཁན་སོང་ཙང་ཁ་ལག་དེ་གས་ཅིག་ཁ་ལག་ཤོར་བའི་བཟོ་འདྲ་དང་བརླག་པའི་བཟོ་འདྲ་དང་ཁ་ལག་སྐྱེལ་ཡ་ནོར་བའི་བཟོ་འདྲ་བྱས་ན་སོ་སོ་འཚབ་དགོས་རེད། དེ་འདྲས་བྱས་བྱས་ཡང་སྒོར་མོ་25ཅིག་འཚབ་དགོས་བྱས་སོང་། དེ་འདྲས་སོང་ཙང་ཨ་ནི་དེ་རེད་བ། ཉི་མ་125ཅིག་དང་155བྱས་ན་ག་ཚོད་རེད། འོ་ད་དེ་འདྲས་ཞིག་འདུག་ངས་ཨང་རྩིས་རྒན་ལ་དགོངས་པ་མ་ཚོམ་ཟེར་རྒྱུ་རེད་ཤག་ད་སྤུ་གུ་སྐྱེས་ཚར་ཤག་དེ་འདྲས་རེད་ཤག་དེ་ནས་ཡང་ང་ལ་ག་འདྲ་སོང་རེད། སེམས་བཟང་ཅན་མི་གཅིག་གིས་ག་འདྲ་སོང་རེད། སྙིང་རྗེ། ཨ་མ་ལ་དངུལ་དེ་འདྲའི་1000ལྷག་ཙམ་ཅིག་བསྐུར་ཤག་དེ་དངུལ་གྱི་གྲངས་ཀ་ཡིན་ན་མང་པོ་རེད་བ། མ་གཞི་ཁོ་རང་ཡིན་ནའི་ག་འདྲ་སོང་རེད། ཆ་རྐྱེན་ཡོད་རྒྱུ་དེ་འདྲའི་ཡིན་པ་འདྲ། ཡིན་ནའི་ལས་ད་ག་འདྲ་སོང་རེད། ངའི་ངོ་ཆ་བཞག་ན་གྲངས་ཀ་མང་པོ་རེད་བ། ཨ་ནི་ངས་དེ་ལས་མེད། ད་སྤྱིར་བཏང་ཁོ་རང་ལས་ཅིག་བསམ་བསྡད་ཡོད་ཀྱི་རེད་བ། ཡིན་ཅེ་ད་མི་ཡག་ཡག་ཅིག་སྤྲད་ནས་ལས་མ་ལས་བསམ་གི་ཡོད་ཀྱི་རེད་བ། ང་རང་ཡིན་ན་ག་འདྲ་སོང་། ད་ལྟའི་གནས་བབ་ཡིན་ན་འགྲིག་ཅིག་དེ་འདྲའི་གི་པགས་སྐྱེ་བྱེད་ཡག་གི་གནས་བབ་དེ་འདྲའི་མ་གཞི་མེད། ད་ལྟ་ངའི་གི་དུག་ལོག་གོན་དུ་རྒྱུ་དེ་གའི་སྒང་ལ་མི་རྙིང་པ་སྤྲད་ཡོང་རྒྱུ་ཡིན། སྟོད་ཐུང་བྱས་གོས་ཐུང་བྱས་གང་ག་ལོ། ད་དེ་སྤྲད་མཁན་དེ་གའི་ང་སྙིང་རྗེ་བརྙན་ཐུང་བལྟས་བསྡད་གི་རེད། མཐོང་བསྡད་གི་རེད་བ། ཡིན་ནའི་ལས་ད་མི་རྒྱུ་ཟེར་དུས་ལྕགས་ཀྱི་གྲམ་པ་དགོས་ཟེར་དུས་ལྕགས་ཀྱི་གྲམ་པ་མི་འདུག་ག་དེ་འདྲ་སོང་ཙང་ཨ་ནི་ངས་ཀྱི་དེ་འདྲའི་ལས་ནུས་མ་བྱུང་། ནམ་རྒྱུན་སྤུ་གུ་ལ་ཅིག་ཤིང་འབྲས་ཉོ་ཡ་བྱས་ཨ་རྔན་པ་ཉོ་ཡ་ཟེར་དུས་དེ་འདྲའི་ཟེར་བྱས་ངས་ཀྱི་ལེན་གི་ཡོད། ཡིན་ནའི་ལས་ད་ཡང་མང་པོ་དེ་འདྲ་སྤྲད་ཡོང་དུས་ཡང་ང་རའི་ལས་སེམས་ནང་མ་བདེ་འདུག་དེ་འདྲ་ཟེར་ལས་མེད། མ་གཞི་ང་ག་འདྲ་ཟེར་དགོས་རེད། སྔགས་སྲས་སྐྱེས་བྱས་སྒོར་མོ་ལྔ་ལྔ་ཞིག་ཡོང་འབབ་བསགས་དགོས་དུས་དཀའ་ལས་འདུག་ཆུ་ཆར་པའི་དཀྱིལ་ལ་འགྲོ་དགོས་རེད། ལས་ཀ་ཡིན་ན་ཉེན་ཁ་ཚ་པོ་ཡོད་རེད། དེ་མི་ཚད་ག་འདྲ་ཟེར་དགོས་རེད། མིའི་རྣམ་འགྱུར་ལྟ་དགོས་རེད། ཁ་རྡུང་ཟེར་གི་རེད། ཡིན་ནའི་ལས་ད་ག་འདྲ་ཟེར་དགོས་རེད། སོ་སོ་གི་དངུལ་ཆུ་དངུལ་ཁྲག་བཏང་བཞག་རྒྱུ་རེད་བ། ད་མང་པོ་ཞེ་དྲག་མེད་ནའི་ལས་དེ་གས་བེད་སྤྱོད་བཏང་དུས་བློ་བདེ་བོ་ར་ཅིག་དང་འཇུ་བདེ་བོ་ཅིག་ཡོང་གི་རེད་བ། ད་མི་ཟེར་ཅིག་འུ་ཐུག་ཐབས་ཟད་བྱས་སོང་ན་མི་ཤི་མི་རྒྱུ་དེ་འདྲ་ལེན་གི་མ་རེད་བ། ད་དེ་འདྲ་རེད། བྱས་ཙང་ད་དུང་ཁྱེད་རང་ཚོ་གི་དེ་འདྲའི་དངུལ་མང་པོ་དེ་འདྲ་བསྐུར་ཡོང་དུས་ཨ་ནི་ངའི་སེམས་ནང་གི་དང་ལེན་བྱེད་ཐུབ་གི་མི་འདུག་ཁྱེད་རང་ཚོ་ཡིན་ན་ལས་ཚིག་པ་ཟ་མ་འགྲོ་རོགས་ཟེར་ཡ་ཡིན། ད་གལ་སྲིད་ག་འདྲ་སོང་ང་ཚོ་མ་ཡུམ་གསུམ་དེ་ག་ལ་ཅིག་རྒྱབ་སྐྱོར་བྱེད་མཁན་དང་རོགས་པ་བྱེད་མཁན་སྤྲོད་ན་ང་ད་ཤ་ག་འདྲ་སོང་རེད། དྲ་བའི་སྒང་ལ་ཅིག་ཐེ་ཆུང་སེར་པོ་དེ་འདྲ་བཟོས་བྱས་ཅིག་ཅ་ལག་ཁ་ཤས་ཅིག་ཚབ་ཚོང་བཟོ་རུ་བྱེད་ཀྱི་ཡོད། ཨ་ནི་དེ་གས་ལ་རྒྱབ་སྐྱོར་བྱས་ན་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཅ་ལག་དེ་གས་ཡིན་ནའི་ལས་ག་འདྲ་སོང་ང་རེ་གི་ད་མི་གཞན་པའི་ནང་བཞིན་གྱི་ཅིག་བརྙན་ཐུང་མང་པོ་ཅིག་བསྐུར་བརྡ་ཁྱབ་བྱས་དེ་འདྲ་བྱེད་ཐུབ་ཀྱི་མི་འདུག་མི་ཤུགས་ཀྱི་ཅིག་ཅ་ལག་ལ་ངོ་ཚ་དགོས་ཡ་ཅི་མེད། ཅ་ལག་གང་ག་ལོ་ང་རེ་ནང་ལ་ཡོད་དེ་དེ་གས་གང་ག་ལོ་ཇ་དམ་བྱས་ཤོག་གུ་བྱས་གང་ག་ལོ་ང་རེ་བེད་སྤྱོད་བཏང་བྱས་ངོ་སྤྲོད་ཁོ་ར་སྐྱོན་མི་འདུག་ཨ། གོང་ཚད་ལ་དཔག་པའི་ཅ་ལག་ཅིག་འདུག་ཨ་བསམ་ཡ་རྐྱང་རྐྱང་ཡིན། དེ་ནས་ད་ཤ་ངས་ཀྱི་ཏིང་ཅིག་རྒྱབ་ཡ་དེ་ཡིན་ནའི་ལས་ཉོ་མཁན་མང་པོ་བྱུང་ཤག་དེ་གས་ཡིན་ན་སྙིང་ཐག་པ་ནས་བཀའ་དྲིན་ཆེ་བྱུང་ཞུ་ཡ་ཡིན། ཨ་ནི་དེ་རིང་གི་ལེ་ཚན་ད་ག་ཡིན། ལྷན་རྒྱས་ཞུ་གོ། ཨ་མ་བསོད་ནམས་པ་ཚོ་ཞིབ་ཅིག་ག་ཤེས་གར་དུ། དེ་ཨ་ཅག་ཅིག་གི་ཏོག་ཙིག་གི་ཏོག་དེ། ང་ནི་ཞབས་ཕྱི་དེ་ཡག་ཤོས་པོ་འདུག་ཨ་ནི། དེ་ངས་ནི་ཅིག་ངས་མི་མེད་ཡག་འདུག་ཡིན་ཁ་ས་ཁེ་ཉིན་པ་ཅིག་ངས་ཅི་དེབ་ཉོས་མིན་པའི་དེ་རིང་འཇོག་སོ་ཐོར་ཆེ་ན་ཟིག་ངས་དེབ་དེ་ཉོས་ཟེར་རེད། རེད་རེད། ད་ཁོང་ཚོ་ལ་ཡིན་སོང་འོ་ཅ་ལག་ཡག་པོ་དེ་འདྲ་ཡོད། ནི་བཞག་གི་ཡིན། ད་ཚང་མ་སྐུ་ལ་ཁ་སོང་། ཁྱེད་རྣམ་པ་བཀའ་དྲིན་ཆེ་དོ་ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ད་དེ་རིང་ང་ཚོ་ནང་གི་སྲུ་མོ་ཆ་ལ་བསྡད་ཡོད་གོ། ད་མ་རྒན་ཟེར་ན་འདྲ། སྲུ་མོ་ཟེར་ན་འདྲ། ཨ་ཙི་ཟེར་ན་འདྲ། ཨ་ཞི་ཟེར་ན་འདྲ། ད་ཨ་མྱེས་ཟེར་ན་འདྲ། དེ་རིང་ཅི་རེད་མེད་ཡང་ལེ་མ་རེད་ང་ལེ། ནི་མི་སེ་དེ་ན་དེ་ཆ་ལེ་དེ་དེ་ཞོར་ལ་ནི། ཁྱེད་ཚོ་གི་ལེ་ཡིན་ཤང་དེ་ངོ་ཤེས་གི་རེད་བ། ཚང་མ་དེ་རིང་དགོས་མཁོ་བྱུང་ན། ང་གི་འོ་མ་གི་འོ་ཙི་ན་ཁུ་ཆུང་སེར་པོ་ནང་དུ་ན་ཤ་ཤ་གི་ཡིན། ཨ་ནི་དེ་རིང་གཟིགས་རོགས་གནང་ཟེར་ཞུ་ཡ་ཡིན། བཀའ་དྲིན་ཆེ་དོ་ཐུགས་རྗེ་ཆེ། དྲིན་ཕ་མ་སེམས་ཀྱི་ཉི་ཟླ་ཡིན། ནི། བདེ་ཆེན་པོ་གྲོང་གི་དྲན་ཤིང་ཡིན་ནི། བུ་ང་ཡི་སེམས་ཀྱི་རྟེན་ས་ཡིན་ནི། བུ་ང་ཡི་སེམས་ཀྱི། ད་ང་ཚོས་ལེགས་ཉེས་སྲུང་ཟེར་སྐྱབས་སུ་དེ་རྫོགས་ཀྱི་ཉི་མ་བཞི་ཙམ་ཕྱིན་སོང་། མདོག་ལྡན་སྒོ་རྒྱབ་ཀྱི་གལ་བྱུང་། དེ་ནི་རྣམ་པ་ལྷན་རྒྱས་ཉི་མ་10་ཙམ་ཅིག་འགོར་ར། ད་དེ་རིང་དེ་ནས་མ་སྐུ་ཡ་པད་དེ་ཡང་ཤོད་པས་སོར་བྱས་རྒྱུ་འདི་ཡིན་ན་དེ། ང་རང་ཚོ་2026་ལོ་ལ་ཅོ་ངག་དབང་དང་བཀྲ་ཤིས་ལྷ་མོ་གི་གསར་དུ་ཐོན་པའི་གི་ཐོན་རྫས་གསར་པ་ད་ལྟ་དེ་ཆུ་དྲི་ཞིམ་དེ་ཡིན། ཤང་ཧྲི་དེ། ཨ་ནི་དེ་གཞན་དང་མི་འདྲ་བའི་ཁྱད་ཆོས་དེ་ང་རང་ཚོ་གི་དང་པོ་དེ་ཡིན་ན་དབྱར་དགུན་དུས་བཞི་ལ་ཡ་བེད་སྤྱོད་བཏང་ཡ་ཡོད། ཨ་ནི་ལོ་གཅིག་ཏག་ཏག་བཏང་བ་ཡོད། སྒོར་མོ་100་ལྷག་ཙམ་ཅིག་གི། ད་དེ་ཚོའི་ནང་ལ་ཡིན་ན་ཤེལ་དམ་རེ་རེ་ནང་དྲི་མ་མི་འདྲ་རེ་དང་ཚོས་གཞི་མི་འདྲ་རེ་རེ་ཡོད། ད་དེ་ཚོ་གི་ང་རང་ཚོའི་ནང་ལོགས་ཀྱི་རྒྱུ་ཆ་དེ་ཚོ་ཡིན་ན་མེ་ཏོག་ལ་ཆ་བཞག་པ་ཡིན་ན་ང་རང་ཚོ་ཤོ་ཡི་ཚའོ་དང་མེ་ཀུའི་དང་ཨ་ནི་ད་དེ་འདྲས་ཀྱི་ཁུ་བས་བཟོས་བཞག་རྒྱུ། ཤིང་ཏོག་ལ་ཆ་བཞག་ན་ང་རང་ཚོ་ཇུ་ཙི་དང་ཚའོ་མེ་དེ་འདྲས་ཀྱི་ཨ་ནི་ཁུ་བས་བཟོས་དུས་ཙམ་པ་ད་ཅིག་དྲི་མ་ཞིམ་པོ་མངར་སང་ལྡན་པ་དེ་འདྲས་རྒན་དར་གཞོན་གསུམ་གྱི་བེད་སྤྱོད་བཏང་ཡ་རྫས་འགྱུར་རིགས་ཅིག་དང་ཚ་རེ་མ་རེ་རྐང་གཅིག་མེད་ལ་དྲི་མ་མགོ་ནག་པོ་དང་ཨ་ནི་གར་པོ་དེ་འདྲས་མེད། དེ་ཡིན་དུས་ཙམ་པ་ད་གཟུགས་པོའི་སྒང་ལ་ཡིན་ན་ཉི་མ་7་ཙམ་10་ཙམ་དེ་འདྲ་ཅིག་ཕིང་མ་རེད་ཕ། རང་གི་འཁྲིས་སླེབས་ཡིན་ན་གང་ལྟར་དྲི་མ་མངར་སང་ལྡན་པ་དྲི་མ་ཞིམ་པོ་ཅིག་ཁ་གི་རེད། དེ་ཡིན་དུས་ཙམ་པ་དེ་ནི་ང་རང་ཚོ་ལོ་གཅིག་དུས་བཞི་ལ་སྒོར་མོ་100་ལྷག་ཙམ་ཞིག་བཏང་བ་ཡོད། ད་ཉོ་ཉར་ཆ་བཞག་ན་ཅ་ལག་ཡག་པོ་ཡོད་ན་ད་རྦད་དེ་འགྲེལ་བཤད་རྒྱག་འོ་མི་འདུག་སྟེ། དེ་རིང་འོ་དེ་འདྲས་ཟེར་རེད་ཤག་རྣམ་པ་ལྷན་རྒྱས། དེ་ནི་དགོས་མཁོ་ཡོད་པ་དེ་འདྲ་ཡིན་ན་འོ་དེ་ཐད་ཀར་སེར་པོའི་ནང་དེ་བླུགས་བཞག་གི་ཡིན། འོ་དེ་ནང་ནས་གཟིགས་རོགས་གནང་། ཐུགས་རྗེ་ཆེ། འོ་དེ་ཐད་ཀར་སེར་པོ་དེ་ནང་ནས་གཟིགས་རོགས་གནང་། ཐུགས་རྗེ་གནང་། ཐུགས་རྗེ། དེ་རིང་ང་ཚོ་འོང་བུ་ཤི་མ་ཤི་ལགས་ཀྱི་དེ་གཙང་སྦྲ་བྱེད་མཁན་མི་གཉིས་མི་ལ་བྲིས་ཤག་ཨ་ནི་དེ་བཞུགས་གྲལ་ནང་ལོགས་ཀྱི་བཞུགས་གྲལ་ཅོག་གུ་དེ། འོ་དེ་ག་ཁོང་ཚོས་མི་ལ་བྲིས་ཤག་མི་གཉིས་དེ། ཁོ་གཉིས་མི་ལ་བྲིས་ཤག་ཨོ་ང་རང་ཚོས་ལྟོས་ལྟོས་ལྟོས་ཡག་བྱུང་། ཨ་ནི་བུ་ཨ་ནི་དུག་ལོག་གཉིས་པོ་བྱུག་རོགས་ཡང་། ཡོ་ཡོ་ལས་ཀ་ཅིག་ལ་ཅིག་ཨོ་བས་མང་རྒྱ་ཆེ་རྒྱ་པོ་ཚ་བ་བྱས་རེད་བ། དུག་ལོག་ངས་བྱུག་བྱུག་ཨ་ལས་ཨོ་ཨོ་ཨོ། ཅིག་ལྟོ་ཡག་སྦྱར་ས་ཨོ་ཡོ་ཡོ་ཨོ། འོ་དེ་ག་བས་གཙང་སྦྲ་གྲ་མ་ཞིག་ཡིན་ས། ཨ་ལས་གཉིས་ལ་ནང་ལོགས་དེ་ནས་ཨ་ནི་ཕྱི་ལོགས་ཅིག་ཡིན་པ་ད། ཡག་ཅིག་ཡག་ཅིག་ཨ་ནི་ད་ལྟ་དེ་རིང་ང་ཚོ་ཡང་དུབ་སོ་རྒྱག་དེར་ཤག་ཁ་སང་འོ། ནང་ལོགས་ཏག་ཏག་བཟོས་ཅུ་རི་རི་བཟོས་ཨ་ནི་ཅ་ལག་ཡག་དེ་ག་ཡར་བླུགས། འོ་དེ་འདྲ་རེད་ཤག་ད་དེ་རིང་གཙང་སྦྲ་བྱེད་ཡ་དེར་ཤག་ཡ་དུག་གོ་ཡ་ད་མ་གཡུག་གོ་ཡ་དེ་ག་རེད་ཤག་ལས་ཀ་བཀའ་དྲིན་ཆེ་བཀའ་དྲིན་ཆེ། ང་ཚོའི་བུ་ལགས་ཡག་བྱུང་། ང་ཚོའི་སྐུ་ངོ་ཤི་མ་ཤི་ལགས་ཡག་བྱུང་། བཀའ་དྲིན་ཆེ། ང་རང་ཚོའི་ལུང་པའི་དོ་ནས་ཨ་ལས་མི་མི་ལ་ཁྲི་བ། ཁོང་ཚོ་རི་སྒང་ལ་ཕྱིན་ཤག་ཞོགས་པ་ནས་ཕྱིན་ཚར་བ་ནི། ཁ་སང་ཨ་ལས་འདི་ལས་ཀ་གོ་ཁོ་ཅེ་བྲེལ་བ་བྱས་རག་མ་བྱུང་ང་། ཨ་ཐུགས་རྗེ། ལ། ཧུ་ཨེ། ཧུ་ཅི་ཏེ་ས་ཡ་ཨེ། ཡོ་ཡོ་ཨོ། ཧུ་ཨོ་ཡོ་ཡོ་ཡོ་ཏེ་ཏེ་ཏེ། ཧོ་ཧོ་ཧོ། ཆུ་སྣོན་པའི་ལུགས་ཤག་གི་རེད་བ་ཅོ། ཆུ་ཏེ་སྣོན་པའི་ལུགས་ཤག་མ། འོ་རེད་སླར་དང་གཉིས་པས། འོ་ཏེ་ཏེ་འོ་ང་ནང་ཁོ་ང་ཚོའི་ལུང་པའི་མི་ཞིག་ལ་འདི་དང་གི་རེད་ལབ་བས་ནི། ཏེ་སླར་མ་བཏང་ན་ད་ཨ་ཡོང་ས། ཏི་ངོ་ནས་རེད་ཤག་ཡག་བྱུང་། ཆོག་ར་ཐོ་ཆེ་ཐོ་ཆེ། ཐུགས་རྗེ། དེ་རིང་ང་ཚོ་འོང་བུ་ཤི་མ་ཤི་ལགས་ཀྱི་དེ་གཙང་སྦྲ་བྱེད་མཁན་མི་གཉིས་མི་ལ་བྲིས་ཤག་ཨ་ནི་དེ་བཞུགས་གྲལ་ནང་ལོགས་ཀྱི་བཞུགས་གྲལ་ཅོག་གུ་དེ། འོ་དེ་ག་ཁོང་ཚོས་མི་ལ་བྲིས་ཤག་མི་གཉིས་དེ། ཁོ་གཉིས་མི་ལ་བྲིས་ཤག་ཨོ་ང་རང་ཚོས་ལྟོས་ལྟོས་ལྟོས་ཡག་བྱུང་། ཨ་ནི་བུ་ཨ་ནི་དུག་ལོག་གཉིས་པོ་བྱུག་རོགས་ཡང་། ཡོ་ཡོ་ལས་ཀ་ཅིག་ལ་ཅིག་ཨོ་བས་མང་རྒྱ་ཆེ་རྒྱ་པོ་ཚ་བ་བྱས་རེད་བ། དུག་ལོག་ངས་བྱུག་བྱུག་ས་ཤི་མ་ཤི་ལགས་དེ་བས་དུས་ཐུང་བས་དེ་བྱས་སོང་། ད་དེ་དེ་རིང་ང་ར་ལས་ཀ་བཞུགས་གྲལ་བས་གཙང་སྦྲ་བྱེད་རོགས་བྱས་བྱས་དེ་ད་བས་ག་འདྲས་བཟོས་མི་འདུག་དེ་དེ་ཐོང་ཡང་། ཨ་ནི་ངས་ཕྱི་ལོགས་དེ་གས་ད་ལྟ་བསྟན་ཆོག་ཨ་ནི་ངས་ཕ་ཡི་ག་དེ་ཧོ་ཨོ། ཨ་ནི་དེ། ཁ་བོ་བཟོས་འདུག་ཨ། ནི་ང་རང་ཚོ་མི་ཚང་མང་ཆེ་གི་བཟོ་ཡག་གི་བཟོ་སྟངས་དེ། འོ་ད་ག་རང་ཚོ་90%་སླེབས་བྱས་བྱས། འོ་དེ་བཟོ་དགོས་ཡ་རེད། ད་བས་90%་བས་ལོངས་འདུག་ཨ། འོ། འདྲ། ད་ཁྱད་ཞེ་དྲག་མེད། ད་ལྷག་མ་དེ་ཟེར་ན་ཡ་ལྷབ་ཚུགས་གི་འདུག་དེ་ཅིག་བྱས་འོ་ས། ང་ར་གཟུགས་པོ་ཡག་པོ་ཡོད་དུས་ལས་གནས་དཀོན་པོ་བྱས་ཨ་ནི་ང་ར་རྣམ་པ་དང་གཟུགས་བྱད་ཟེར་ཅང་མེད་པ་བྱས་ཨ་ནི་ཁོ་དེ་འདྲས་བྱས་བྱས་ཨ་ནི་ཁྱད་ཆོས་དེ་ད་ང་ར་པོར་ཏོ་བྱས་དུས་ཨ་ནི་གཞི་ནས་ཅིག་དུ་བ་སྤྱི་ཚོགས་སྒང་གི་མིའི་ཆ་རོགས་བྱས་ཨ་ནི་ང་ར་ཨོ། འབད་བརྩོན་ད་ག་རང་བྱས་ནས་ནི། མ་ཉུང་དུ་ད་འགྱོད་མེད་སོ་སོས་འབད་བརྩོན་བྱས་པ་ཙམ་གྱིས་འགྲིག་བསྡད་རེད་བ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། འགྱུར་ལྡོག་འོ་དེ་འདྲས་བྱུང་སོང་། མིའི་ཁོ་ར་ཟེར་རིང་པི་རིང་མིན་ན་ལས་དབང་ཟེར་རིང་པི་རིང་བྱས་བྱས་ཨོ་ལས་དབང་ས་རླུང་རྟ་དེ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ནི་ང་ར་སྤྱི་ཚོགས་སྒང་གི་མི་ཚང་མ་ལོ་བཀྲ་ཤིས་བདེ་ལེགས། སྤྱི་ཚོགས་ཟེར་ནས་ད་གང་ལྟར་ང་རང་ཚོ་མིའི་རིགས་འཛིན་སྐྱོང་གི་གྲོགས་པོ་ཚང་མ་ལོ་ཐུགས་རྗེ་ཆེ། ང་ཚོ་ཨ་ཁུ་བུ་སྐུ་ངོ་ཤི་མ་ཤི་ལགས་འོ་དེ་གས་བཟོས་སོང་ང་། ད་ནང་ཆས་ཕྱེད་ཀ་འདང་མི་འདུག་བ། འོ་དེ་དེ་རིང་ཁོང་ཚོ་ཁྱེར་ཤག་ཨ་ནི་དེ་གློག་དེ་གས་དེ་འོང་དེ་གས་བཟོ་གི་ཡོད། ད་ད་དུང་གློག་དེ་ནང་ཅིག་བཟོས་སོང་ང་། ཨ་ནི་དེ་ད་ནང་ཆས་ཕྱེད་ཀ་མ་འདང་བ་བྱས། འོ་དེ་ནང་ཆས་ཕྱེད་ཀ་མ་འདང་བ་དེ་དེ་ལེན་ག་ད་ལྟ་གློག་ཁྲིད་ག་རེད་ན། དེ་ན་གློག་ཁྲིད་རྒྱུ་རེད། ཨ་ནི་དེ་ནས་ནང་ཆས་ཡར་ད་ལྟ་ཏོག་ཙམ་ནས་སྟོན་ཉིན་ད། ཨ་ནི་ཚང་མ་ལོག་གི་ཐུགས་རྗེ་ཆེ། ནང་སྐོར་བཅས་དེ་ཚང་ཡག་པོ་གནང་བ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ལྷག་མ་དེ་ད་ལྟ་ད་འདི་ག་བས་བཟོས་ཚར་ད། ད་དོ་དགོང་ག་ཚད་བས་ལས་ཀ་དེ་བས་ཞུགས་ཅིག་ཡ་ཡིན་ས། ཨ་ནི་དོ་ཙིག་ད་ཙིག་སོ་སོའི་བྱེད་སྒོ་ཡག་ཞིག་ད་འདི་ག་མི་ཞུགས་ཁོ་ན་ཚོས་བྱེད་ཡ་དེ་ག་བས་དོ་དགོང་ཅིག་ཅིག་ཡ་ཡིན་ས། གཙང་སྦྲ་བྱེད་ཡ་ད་གལ་ཆེ་བྱེད་ཡ། གློག་གཅིག་ཁྲིད་རྒྱུར་བྱ་དེ་ཁྲིད་ཚར་སོང་ན་ནི་མི་གི་དགོང་དག་ངས་སང་ཉིན་བསྐོས་བཏང་ཞིག་བྱས་ལུང་པའི་མི་ང་གཉིས་གླ་ཆ་སྤྲད་དགོས་དེ་ཚོ་ཕྱི་ལོགས་སུ་ཆ་ཚང་སྟོན་ཞུ། ལགས་སོ་ལགས་སོ། ཨ་ནི་ཕ་གི་ནང་ཆས་ཕྱེད་ཀ་དེ་ཡར་སྟོན་ལས་ལུགས་གཉིས་ས་ད་ལྟ། ཨ་ལས་ད་ལྟ་གློག་ཁྲིད་ཚར་མི་འདུག་བ། ལས་ཀ་ཁག་ཅིག་ཞུགས་ཁྲིད་རྒྱུར་བྱ། ཐུགས་རྗེ་ཐུགས་རྗེ། ནང་སྒོ་ཁྱེད་རང་ཚོ་དེང་སང་རྒྱབ་ཅིག་སྤྲད་བཞག་ཐུགས་རྗེ་ཐུགས་རྗེ། ཨ་ནི་མུ་མཐུད་དེང་སང་བྱས་ནི་ཕྱག་རྟགས་གནང་བ་ཐུགས་རྗེ་ཐུགས་རྗེ། བཀའ་དྲིན་ཆེ་ཚང་མ་ལོ། འདི་ལྕགས་ཤོག་ཁང་པ་བྱས། འདི་ཉི་འོད་ཁང་པ། ཨ་ནི་ཡི་གེ་ནང་ལོགས་དེ་དེ་གའི་སོ་སོ་རང་གི་དེ་ག་ས་客厅ས་དེ་རེད་ས། 客厅ས་མ་རེད་ད་ཚོམས་ཆེན། ཨ་ནི་ཕ་ཇོ་དེ་ཐབ་ཚང་འདི་བྱས། འོ་དེ་ཐབ་ཚང་ཐབ་ཚང་འོ་ཕིག་རེད་ད། གྲོགས་ཚང་གཉིས་ལུ་ཆུང་གི་བུ་ཤི་མ་ཤི་ལགས་དང་བུ་མོ་དབྱངས་སྒྲོན་ལགས་ཀྱིས་ཨ་ནི་ང་རང་ཡ་ནང་སྒོ་ནང་ཆས་དེ་གས་ཅིག་བྲིས་སོང་ངོ་། ཨ་ནི་གཅིག་ཨ་ཅག་སྐལ་བཟང་ཡུལ་མི་ལགས་རེད་པ། དེ་ནས་མ་བཏང་མ་དེ་ཁོ་གཉིས་ཀྱིས་དེ་ཁ་གསབ་བྱས་བྱུང་། ཡག་བྱུང་ཡག་བྱུང་། ཨ་ནི་སེམས་ནང་ལ་དགའ་སྤྲོ་དཔག་མེད་སྐྱེས་བྱུང་། ཨ་ནི་དེ་འདྲ་གི་སྐྱིད་སྣང་ཅིག་ནང་ནས་ཨ་ནི་ང་རང་ཅིག་དགའ་སྣང་བྱས་ཨ་ནི་ཐུགས་རྗེ་ཐུགས་རྗེ། ཨ་ནི་བུ་ཁོ་ན་ཚོ་ད་ད་ལྟ་ཕ་གི་ནང་ལོགས་ལ་བལྟས་ཚར་མི་འདུག་འོ་དེ་ད་ལྟ་དེ་རིང་ཚར་བ་ཅིག་ཡིན་རེད་རོ་ཡ། དུས་ཚོད་དམ་འཛིན་ཞིག་ཡིན་ས་ཁོ་ན་གཉིས་ཀྱི། ང་རེ་སྐུ་ངོ་ལགས་ར་ད། ཞྭ་ཞང་ལགས་ར་ད། ཤི་མ་ཤི་ལགས་ད་ཁོང་ཚོ་ཐུགས་རྗེ་ཐུགས་རྗེ། དགེ་བ་དཔག་མེད་བསགས་གནང་བྱུང་། ཐུགས་རྗེ་ཐུགས་རྗེ། ད་དེ་གས་ཚར་རོ། ཨ་ནི་ང་ཨ་ར་ཡག་པོ་ཤར་བ། ཨ་ནི་དཀར་གསོ་གཏོང་། ཨ་ནི་དཀར་གསོ་བྱས་མ་ཚད་དར་གསོ་གཏོང་ཡ་ཡིན། ཨ་ནི་ཨོག་གཏོང་ཡ་ཡིན། དེ་གས་ནང་ཁོག་ཡ་རླུང་འགྲོས་དེ་གས་ད། ནང་ལོགས་ལ་ཡ་བཞག་ཡ་དེ། པིང་གོས། པིང་གོས་དེ། འོ་ད་དེ། བ། ཁྱད་ཆོས་ཡོད་ཆ། འོ་དེ་འདྲ་བསམ་ཡ་བསམ་བྱུང་ང་། སེམས་ནང་ལ། ང་རའི་བཀའ་དྲིན་ཅན་གྱི་བཟའ་ཚང་གཉིས། ཉིན་ཙག་གི་ཉིན་མོ་ང་ཚོ་མལ་གྲོ་གུང་དཀར་གྱི་ཅོ་ཆོས་འཕེལ་ཨར་ལས་ཀུང་སི་གློག་ཀླད་དང་ཨར་ལས་ཉིན་མོ་རེད་བ་ཡ། ཁོ་རང་གིས་ང་རང་ཕྱག་རོགས་གནང་བྱས་ང་རང་ཡ་དཀའ་ངལ་ཡོད་མེད་ལས་དེ་གློག་དེ་ཟི་ལིང་པི་ལིང་བྱས་བདེ་འཇགས་མེད་པ་དང་འདྲ་ཧ་གོ་བྱས། འོ་དེ་ཁོ་གཉིས་ཉིན་མོ་གཡོག་ཤག་ལ། འོ་དེ་ཁོ་གཉིས་ད་ལྟ་ཨ་ལས་བ་ནས་པར་བཞག་ལ་བ་ཀོ་ལ་ཡི་ཏན་ཏན། ཚུར་ཚུར་ཡོང་རོགས། དེ་རིང་གི་འཚོ་བའི་ཉིན་ཐོ་དེ། འོ་དེ། འོ་ད་ཁྱེད་མོ་ལགས་བཀའ་དྲིན་ཆེ། ན་འདི་ཟེར། ཡོད་ཡོད་ཡོད། ཉིན་མོ་ཡོད་ཨ་རོ་བས་ཐོམ་ཅན། ཁོ་གཉིས་ལས་ཆེད་ལས་གཅིག་པུ་རོ། འོ་དེ་ཐོམ་ཅན་ང་ར། འོ་དེ། ཨ་ནི་དེ། མལ་གྲོའི་བོད་ལྗོངས། ཨ་ལོ་ཉིན་མོ་ལས་སྣང་མོ་སང་ཡོད། དེ་ག་ཤེས་བྱ། 陪陪西藏陪陪哥是吧？你念一下这个啥叫什么？西藏培格建筑劳务有限公司大哥，大力帮忙支持我这个家里 ཁྱིམ་ཚང་དཀའ་ངལ་ཡོད་པ་དང་ཨ་ནི་ཡོང་འབབ་སྤྲད་མཁན་མེད་པའི་མི། ཨ་ནི་ཞལ་བའི་མིང་ཐོག་ལ་མེད་ཞུ་གར་སྟེགས་མེད་པ། ཨ་ནི་ང་རང་འཁྱམ་པོའི་ཞལ་བ་སུ་བལྟ་དགོས་ཡ་དེ། ང་རང་དེ་འདྲས་ལྟ་ཡ་དེ། ང་རང་གཞས་མཁས་པོ་མེད་པ་བྱས་ཨ་ནི། མཁས་པོ་མེད་པའི་དོན་དག་ཡིན་པས་མ་ལ་སྒྲིག་གཞི་མེད་པའི་དོན་དག་རེད་བ། ཨ་ནི་ཁོ་རང་ཚོ་ང་རང་ཡ་དེ་འདྲས་ཀྱི་དཀའ་ངལ་དང་ཡོང་འབབ་སྤྲད་མཁན་མེད་པ་དང་། ཡོང་འབབ་ཧ་ཅང་ཆེ་ཡོད་ཡ། ཁོ་རང་ཚོ་སྔོན་མ་ནས་ཕྱག་རོགས་གནང་གི་ཡོད་ས་མི་མང་པོ། ཨ་ནི་ཁྱེད་རང་ཚོས་ཕྱག་ལས་ཡར་ངོའི་ཟླ་བ་དང་ཨ་ནི། 15འི་ཟླ་བ་དང་ཨ་ནི་དེ་གས་ཨ་ནི་གང་ས་ག་བ་ཕྱིན་ནས་ཡར་ཕེབས་ཡར་ཞུགས་ཡོང་བ་དང་ཨ་ནི། དེ་མཛད་འཕྲིན། མཛད་འཕྲིན་གྱི་བྱ་གཞག་དེ་ཉི་མ་ཤར་ཤར་ཤར་བ་དང་ཨ་ནི་15འི་ཟླ་བ་ནང་བཞིན་ཡོང་བའི་སྨོན་འདུན་ཞུ་གི་ཡིན། ཨོ་བཀའ་དྲིན་ཆེ། གཅེན་པོ་ལགས་ང་ཕྱག་རོགས་ཡག་པོ་གནང་བྱུང་། ཤེས་མེད་ཤོས་དེ་གློག་དེ་ཟིང་པི་ལིང་བྱས་བདེ་འཇགས་མེད་པ་དང་ཨ་ནི་དེའི་གར་ས་ཨ་ནི་ད་ལྟ་དེའི་གློག་དེ་སྤྱོད་དུས་ཙམ་པ་སྤྱོད་སྒོ་བདེ་རུ་དང་ཕར་གྲལ་སྒྲིག་རུ་དང་ཆེད་ལས་ཀྱི་ཕྱག་རོགས་ཡག་པོ་གནང་བྱུང་། བཀའ་དྲིན་ཆེ། ཨ་ནི་ཅོག་ཁོ་ན་གཉིས་ཀྱི་ཁོ་ན་ཚོ་ཐུགས་རྗེ་ཐུགས་རྗེ། ཨོ་ཨོ། ཐུགས་རྗེ། ཨོ་དེ་རིང་འཚོ་བའི་ཉིན་ཐོ་ཡིན། 可以了是吧？ 生活记录。哦，对对。ཨོ་བཀྲ་ཤིས་བདེ་ལེགས། དེ་རིང་བཀྲ་ཤིས་ཉིས་བརྩེགས་ཀྱི་ཉིན་མོ། ང་ཚོ་མེ་